ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། བདུན་ཕྲག་འདིའི་བོད་གནས་ད་ལྟ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་དུས་ཡུན་བདུན་ཕྲག་གསུམ་རིང་སྐུ་མཚམས་བཞུགས་ནས་ཕྱི་ཚེས་21ཉིན་སྐུ་མཚམས་གྲོལ་གནང་བའི་རྗེས་སུ། ལ་དྭགས་ནང་ཡོད་པའི་བོད་རིགས་དང་ལ་དྭགས་པ་སོགས་དད་ལྡན་པ་སྟོང་ཕྲག་ཁ་ཤས་ལ་སྒྲོལ་དཀར་གྱི་ཚེ་དབང་དང་བདེན་པ་བཞིའི་སྐོར་གྱི་ཆོས་འབྲེལ་སྩལ་གནང་བའི་སྐབས་དེར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཁས་ལེན་མིན་ལ་མ་ལྟོས་པར་མི་བཟང་པོ་ཞིག་ཡོང་བ་བྱེད་རྒྱུ་དང་། ལྷག་པར་དུ་གཞན་ཕན་གྱི་བསམ་བློ་ཡོད་མཁན་ཞིག་བྱེད་རྒྱུ་དེ་ནི་གལ་ཆེན་པོ་རེད། དེ་ནི་ཆོས་དང་འབྲེལ་བ་ཡོད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་མ་རེད་ཅེས་བཀའ་གནང་བཞག་ཡང་ཆོས་འབྲེལ་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དུས་སང་སྤྱི་ལོ་2014ལོར་ལ་དྭགས་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་རྒྱུ་ཡིན་པ་སོང་ཙང་། ཆོས་ཞུ་བ་ཚོས་དུས་ད་ལྟ་ནས་འགོ་བཙུགས་ཏེ་སྔོན་འགྲོའི་ཚུལ་དུ་བྱང་ཆུབ་ཀྱི་སེམས་སྒོམ་པ་དང་ཉམས་ལེན་བྱེད་དགོས་པའི་ལམ་སྟོན་སྩལ་གནང་ཡོད་པ་རེད། སྤྱི་ཟླ་8པའི་ཚེས་23ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་བཞག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་མཚམས་བཞུགས་པའི་རིང་ལ་བོད་ནང་གི་ས་གནས་གང་སར་བོད་པ་ཚོས་ཞབས་རིམ་གསོག་སྒྲུབ་གནང་ཡོད་པ་དང་། ཕྱི་ཚེས་21ཉིན་དམིགས་བསལ་གྱི་ཞབས་རིམ་བསྒྲུབས་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། ཚེས་21ཉིན་བོད་ནང་གི་ས་ཁུལ་ཁག་ཅིག་ཏུ་དམིགས་བསལ་གྱིས་དགེ་སྒྲུབ་ཀྱི་བྱ་བ་སྣ་མང་སྤེལ་བཞིན་པའི་སྐོར་ལ། འབྲེལ་ཡོད་བོད་ནང་གི་བོད་མི་ཁག་ཅིག་གིས་དྲ་ལམ་བརྒྱུད་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་པའི་ཁྲོད་ཀྱི། ད་ལྟ་བོད་ནང་གི་མཚོ་སྔོན་མགོ་ལོག་ཕྱོགས་སུ་ཡོད་པའི་མི་སྣ་ཞིག་གིས་འདི་ལྟར་བརྗོད་རྒྱུར། གནམ་ནས་ཕ་ཡུལ་ན་ན་ཕ་ཡུལ་ཁ་ཐོང་དེ་ཡོད་གི་མོ། ད་མང་ཚོགས་ཆ་ག་ན་ཅིག་ས་སྐོར་སྡོམ་སྐོར་ཡེ་དེ་ཆ་ཡེ་ཅིག་དེ་མི་མང་ཡོད་གི་མི་རེད། ད་དེ་རིང་ཆ་ག་ཁ་ཐོང་ད་ཅིག་ལས་ཀ་ཡོངས་རྫོགས་ཆམ་ཚེ་བཞག་ཡོངས་རྫོགས་ཅིག་སྐོར་ར་ཡེ་གི་མ་ཎི་འདོན་གི་ཅིག་གུང་ཚིགས་དྲངས་གི་ཅིག་དགོན་པ་ དེ་ལྟར་ཁོང་གིས་མུ་མཐུད་དུ་བརྗོད་དོན་ནང་དུ། ང་ཚོ་ལ་རྒྱལ་དབང་ཐམས་ཅད་མཁྱེན་པ་ཚང་ལ་མཇལ་རྒྱུ་དང་གསུང་ཐོས་རྒྱུའི་གོ་སྐབས་ཤིག་ཐོབ་རྒྱུར་དེ་ལས་ཀྱང་བཤད་དཀའ་མོ་རེད། དེ་ལྟར་ང་ཚོས་ཞབས་རིམ་གསོག་དགོས་དོན་ཡང་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་བརྟན་ཡ་དང་འགྲོ་བའི་སྡུག་བསྔལ་མུ་མཐུད་དུ་སེལ་བར་སྨོན་ལམ་རྒྱག་གི་ཡོད་པ་རེད། ཐ་ན་ཁོང་གི་སྐུ་པར་ཙམ་ཡང་མཇལ་ཐུབ་རྒྱུར་ཧ་ཅང་དཀའ་མོ་རེད་ལ། མཚམས་ལ་ལར་ང་ཚོས་སྒྲ་སྡུད་འཕྲུལ་ཆས་ལས་ཁོང་གི་གསུང་རེ་ཐོས་ཐུབ་ན་རབ་རེད་མ་གཏོགས་ཐབས་ལམ་གང་ཡང་ཡོད་པ་མ་རེད། དེར་བརྟེན་ང་ཚོ་ཚང་མའི་སེམས་པ་ཧ་ཅང་གི་སྡུག་གི་ཅེས་སོགས་བརྗོད་སོང་། གཞན་ཡང་ད་ལྟ་མཚོ་སྔོན་རྨ་ལྷོ་ཕྱོགས་སུ་ཡོད་པའི་མི་སྣ་ཞིག་གིས་འདི་ལྟར་བརྗོད་རྒྱུར། ད་ནི་ངའི་གྲྭ་བ་གིས་ད་ཁོས་རང་གི་དགོས་ན་ཡང་འདི་ནས་ད་གི་མ་ཎི་འདོན་དགོས་ནི། ཁོང་གིས་བརྗོད་དོན་ནང་དུ་ད་ལྟའི་ཆར་དགོན་སྡེ་མང་ཆེ་བའི་ནང་གི་དགེ་འདུན་པ་ཚོ་དབྱར་གནས་ལ་བསྡད་ཡོད་སྟབས། དགེ་འདུན་པ་ཚོས་རང་རང་སོ་སོའི་ངོས་ནས་གོང་ས་མཆོག་གི་བཀའ་དགོངས་ལྟར་ཞབས་རིམ་དེ་དག་གསོག་སྒྲུབ་བྱེད་བཞིན་འདུག་ལ། དེ་རིང་དམིགས་བསལ་གྱིས་མངོན་སུམ་དོད་པའི་སྒོ་ནས་ཚོགས་འཚོགས་ཐུབ་ཀྱི་ཡོད་པ་མ་རེད། དེ་བཞིན་གྲོང་བ་ཚོས་ཀྱང་རང་ངོས་ནས་ཞབས་རིམ་དེ་དག་གསོག་སྒྲུབ་གནང་བཞིན་འདུག་ལ། གང་ལྟར་དེ་རིང་བདུན་གསུམ་གྱི་ཉིན་མཐའ་མ་དེ་ཡིན་པ་ང་ཚོ་ཚང་མས་ཤེས་ཡོད་ཅེས་སོགས་བརྗོད་སོང་། དེ་དང་ཆབས་ཅིག་གསེར་རྟ་ས་གནས་སུ་ཡང་དུས་ཡུན་བདུན་ཕྲག་གསུམ་གྱི་རིང་ལ་བོད་རིགས་མང་ཚོགས་ཚོས་ཞབས་རིམ་གསོག་སྒྲུབ་གནང་ཡོད་པའི་སྐོར་ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་པ་མ་ཟད། མདོར་ན་དུས་ཡུན་བདུན་ཕྲག་གསུམ་གྱི་རིང་ལ་བོད་ནང་གི་གཙོ་བོར་གྱུར་པའི་འདིར་བཙན་བྱོལ་དུ་ཡོད་པའི་བོད་མི་ཚང་མས་ཀྱང་ཚོགས་པ་སྒྲིག་འཛུགས་ཡོངས་ཀྱིས་ཞབས་རིམ་གསོག་སྒྲུབ་གནང་ཡོད་ལ། འདིར་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་སུ་ཡང་གཞིས་གྲོང་རེ་རེ་བཞིན་ད་བར་ཉིན་ལྟར་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། ཕྱི་ཚེས་21ཉིན་བོད་ནས་འདི་གར་གནས་ཚུལ་འབྱོར་བར་གཞིགས་ན། ན་ནིང་ཕྱི་ཟླ་10པའི་ཚེས་4ཉིན་ཁམས་འབྲི་རུ་རྫོང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་མཁན་བོད་མི་དགུ་གྲུབ་ལགས་ཀྱི་ཚ་བོ་འབྲི་རུ་རྫོང་ནས་ཡིན་པའི་སློབ་མ་བཀྲ་ཤིས་ཆོས་དབང་ལགས་དང་། མོ་པ་གྲོང་ནས་ཡིན་པའི་ཨ་བུ་བསོད་ནམས་ལགས་གཉིས་ན་ནིང་ཕྱི་ཟླ་10པའི་ཚེས་6ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ལྷ་ས་ནས་འཛིན་བཟུང་བྱས་རྗེས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེ་སྔ་ཁོང་གཉིས་ལྷ་ས་དུང་དཀར་སློབ་གྲྭར་སློབ་སྦྱོང་བྱེད་མྱོང་ཡོད་པ་དང་། ཕྱིས་སུ་བཀྲ་ཤིས་ཆོས་དབང་ལགས་རྒྱ་ནག་ཏུ་སློབ་སྦྱོང་བྱེད་པར་སོང་ཡོད་ན་ཡང་། དགུ་གྲུབ་ལགས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་རྗེས། རྒྱ་ནག་གཞུང་གིས་ཁོང་གི་ནང་མི་དང་ཉེ་འབྲེལ་ཚོར་དམ་དྲག་བྱེད་སྐབས། ཚ་བོ་བཀྲ་ཤིས་ཆོས་དབང་ལགས་ཀྱང་རྒྱ་ནག་ནས་བོད་དུ་ཕྱིར་ལོག་ཡོང་དགོས་པའི་བཙན་བཀའ་བཏང་ཡོད་པ་དང་། ཁོང་ལྷ་སར་འབྱོར་རྗེས་ཁོང་གི་སློབ་གྲོགས་ཨ་བུ་བསོད་ནམས་ལགས་དང་མཉམ་དུ་འཛིན་བཟུང་བྱས་ཡོད་པ་རེད། ན་ནིང་ལོ་མཇུག་ཏུ་རྩེ་ཁོག་རྫོང་དུ་འཛིན་བཟུང་བྱས་པའི་སློབ་མ་འཇམ་དབྱངས་ཚེ་བརྟན་ལགས་མི་རིགས་ཁ་བྲལ་གྱི་ནག་ཉེས་བཙུགས་ནས་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཡང་རེབ་གོང་རི་བོ་དགོན་ཆེན་གྱི་དགེ་འདུན་པ་བརྩོན་འགྲུས་ཆོས་ལྡན་ལགས་ལ་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རང་ལུས་མེར་སྲེག་གཏོང་རྒྱུར་སྐུལ་མ་གཏོང་མཁན་རེད་ཟེར་ཉེས་མིང་འོག་ནས་ལོ་2ཀྱི་ཁྲིམས་ཐག་བཅད་དེ་ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་རེད། ཡང་མདོ་བ་འཁྱིལ་པ་ནས་ཡིན་པ་ལྷ་མོར་བོད་རང་བཙན་གྱི་སྐད་འབོད་དང་རྒྱ་ནག་གི་རྒྱལ་དར་བཙག་བཞག་བཏང་པའི་ཉེས་འཛུགས་བྱས་ཏེ་ལོ་2བཙོན་འཇུག་གི་ཁྲིམས་ཐག་བཅད་ནས་ད་ ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་པ་རེད། དེ་བཞིན་མདོ་བ་སྡེ་ལྔ་སྡེ་བའི་བསམ་མེད་ཚང་གི་བུ་ལོ་17་བྱས་པའི་སློབ་ཕྲུག་ཞིག་ལ་བོད་རང་བཙན་སྐད་འབོད་ཀྱི་ཉེས་མིང་འོག་ལོ་2་ཀྱི་ཁྲིམས་ཐག་བཅད་ནས་ད་ལྟ་ཟི་ལིང་གི་བཙོན་ཁང་ཞིག་ཏུ་བཅུག་ཡོད་སྐད་འདུག་ཡང་མདོ་བ་མཁར་རྒྱ་སྡེ་བའི་གསོན་འབུམ་གྱིས་ཁོང་ལ་བོད་རང་བཙན་སྐད་འབོད་བྱས་པ་སོགས་ཀྱི་ཉེས་མིང་བཙུགས་ནས་ད་ལྟ་ཁྲིམས་ཐག་མ་བཅད་པར་ཟི་ལིང་གི་བཙོན་ཁང་ཞིག་ཏུ་བཀག་ཉར་བྱེད་བཞིན་ཡོད་པ་རེད་བཞག་ད་ལྟ་རྫ་སྟོད་རྫོང་གི་གཏེར་ཁ་སྔོག་འདོན་བྱེད་སར་ས་གནས་ཀྱི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་པའི་སྐོར་ལ་ཨོ་སི་ཀྲོ་ལི་ཡ་ནས་འདི་གའི་གསར་འགོད་པ་ནོར་བུ་དགྲ་འདུལ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་རྒྱ་ནག་གཞུང་གིས་བོད་ཁོངས་ཡུལ་ཤུལ་ཁུལ་རྫ་སྟོད་རྫོང་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ཉེ་ཆར་ཕྱི་ཚེས་17་གི་ཉིན་མོ་ས་གནས་མི་མང་སྟོང་ཕྲག་བརྒལ་བ་མཉམ་འཛོམས་ཀྱིས་ལས་གཞི་དེ་ལ་ངོ་རྒོལ་དང་བཅས་བཀག་འགོག་བྱེད་ཡག་གི་ཐབས་ཤེས་སྤྲད་ཡོད་ཀྱང་། རྒྱ་ནག་གཞུང་གིས་ངོ་རྒོལ་བྱེད་མཁན་བོད་མི་ཚོའི་ཐོག་མེ་མཆེད་ཤོར་བའི་དུག་ལོག་དང་ལག་ཆ་འདྲ་མིན་བེད་སྤྱོད་བཏང་སྟེ་བོད་མི་མང་པོ་ཞིག་ཛ་དྲག་གི་སྨན་ཁང་ནང་འཁུར་དགོས་ཐུག་ཡོད་པ་དང་། ད་དུང་བོད་མི་འགའ་རེ་ཡིས་ལས་གཞི་དེ་བཀག་འགོག་བྱེད་ཡག་གི་ཆེད་དུ་འུ་ཐུག་ཐག་བཅད་དེ་སོ་སོ་རང་གི་གཟུགས་པོ་ལ་གྲི་རྒྱག་ཡག་གི་གནས་ཚུལ་མང་པོ་ཞིག་ཞུས་ཡོད་པ་དང་། ཡོད་ཀྱང་སྐབས་དེ་དུས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལག་བསྟར་ཐུབ་མེད་ཀྱང་། ཁ་སང་ཕྱི་ཚེས་21་གི་ཉིན་མོ་རྫ་སྟོད་རྫོང་གཞུང་འབྲེལ་བརྙན་འཕྲིན་བརྒྱུད་དེ་ཁྱབ་བསྒྲགས་བྱས་ཡ་ལ། རྒྱ་གཞུང་གིས་རྫ་སྟོད་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་མུ་མཐུད་ནས་འགྲོ་རྒྱུ་དང་། གལ་སྲིད་བཀག་འགོག་བྱེད་མཁན་ཡིན་ན་ཁྲིམས་ཆད་ནན་པོ་གཅོད་རྒྱུ་ཡིན་པའི་ཁྱབ་བསྒྲགས་དང་བཅས། ཉེ་ཆར་ངོ་རྒོལ་བྱེད་མཁན་གྱི་གྲས་ནས་བོད་མི་མང་པོ་ཞིག་འཛིན་བཟུང་བྱེད་ཀྱི་ཡོད་པའི་གནས་ཚུལ་ས་གནས་དེ་ནས་འབྲེལ་ཡོད་མི་སྣ་ཞིག་གིས་འདི་ག་གསར་འགོད་པ་ལ་དེའི་སྐོར་ངོ་སྤྲོད་བྱས་དོན་ལ། རྡུང་རྡེག་དང་དྲག་གནོན་གྱི་བཟོས་ནས་ཁྲིམས་ཐག་ཆེ་པོ་གཅོད་ཀྱི་ཡིན་ཟེར་ནས་དེ་མ་ཐག་གི་བཟོ་རྒྱུ་དེ་དྲག་པོ་མང་པོ་བཟོས་ཡོད་པ་ཞིག་ཁོང་གིས་ད་སྐབས་རྫ་སྟོད་རྫོང་གཞུང་འབྲེལ་བརྙན་འཕྲིན་བརྒྱུད་དེ་ཁྱབ་བསྒྲགས་བྱས་ཡ་ལ། མཚོ་སྔོན་ཞིང་ཆེན་གྱིས་ཁོར་ཡུག་བཟང་པོ་བསྐྲུན་རྒྱུ་དང་མི་མང་གི་དཔལ་འབྱོར་ཡར་རྒྱས་གཏོང་ཡག་གི་ཆེད་དུ་ས་སྟོང་ལུང་སྟོང་སོགས་ནས་གཏེར་ཁ་འཚོལ་ནས་ཁོར་ཡུག་བཟང་པོ་མགྱོགས་མྱུར་ངང་བསྐྲུན་དགོས་པ་དང་། གལ་སྲིད་དེ་ལ་བཀག་འགོག་བྱེད་མཁན་ཡིན་ན་ཁྲིམས་ཆད་ནན་པོ་དང་རྡུང་རྡེག་དྲག་པོ་གཏོང་རྒྱུ་ཡིན་ཟེར་བའི་ཁྱབ་བསྒྲགས་དང་བཅས། ད་དུང་ཉེ་ཆར་ངོ་རྒོལ་བྱེད་མཁན་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་དེ་བོད་མི་མང་པོ་ཞིག་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་ཡང་ཁོང་གིས་མུ་མཐུད་ནས་ངོ་སྤྲོད་བྱས་དོན་ལ། དེ་ནི་ཁོ་གི་ཁྱིམ་ནང་ལ་ཁོ་གི་མ་རྒན་ལོ་60་ཡས་མས་རེད། ཁོང་གིས་ཉེ་ཆར་གཏེར་ཁ་སྔོག་འདོན་སྐབས་ངོ་རྒོལ་གྱི་ལས་གཞི་དང་འབྲེལ་བ་ཡོད་པ་བཤད་དེ། རྒྱ་གཞུང་གིས་ཁ་སྔོན་ངོ་རྒོལ་བྱེད་མཁན་གྱི་རུ་ཁག་གི་གྲས་སུ་ཡོད་པའི་བེ་རི་སྐྱི་སྨད་རིན་ཆེན་ཡི་འགོ་ཁྲིད་བེ་རི་ཆོས་གྲུབ་ཟེར་བ་རང་ལོ་48་ཙམ་ཡིན་མཁན་ཞིག་འཛིན་བཟུང་བྱས་ཟིན་ཡོད་པའི་སྐོར་དང་། ད་དུང་བརྩོན་འགྲུས་རྒྱ་མཚོ་ཟེར་བ་རང་ལོ་32་ཅན་ཞིག་ཀྱང་འཛིན་བཟུང་བྱས་སོང་ཡོད་པ་འགྲེལ་བརྗོད་གནང་བཞིན་ཡོད་མ་ཚད། མདོར་ན་ད་དུང་ཡང་རྒྱ་གཞུང་གིས་ཡུལ་ཤུལ་གྱི་རྫ་སྟོད་རྫོང་དུ་ཐབས་ཤེས་གང་ཡོད་ཀྱིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལག་བསྟར་བྱེད་རྒྱུ་མུ་མཐུད་ནས་གྲ་སྒྲིག་བྱེད་བཞིན་ཡོད་ཀྱང་། ས་གནས་མི་མང་ཚོའི་ངོས་ནས་ཀྱང་ལས་གཞི་དེའི་ཐོག་ཞི་བའི་ཐོག་ནས་བཀག་འགོག་བྱེད་ཡ་དང་། གལ་སྲིད་ལས་གཞི་འདི་ཉིད་ཞིང་ཆེན་ཁག་ནས་ཐག་གཅོད་བྱུང་བ་ཞིག་ཡིན་ན། ས་གནས་མི་མང་ཚོ་རྒྱ་ནག་དབུས་གཞུང་ལ་ཞུ་གཏུག་འགྲོ་རྒྱུ་དང་། སྤྱི་ཚོགས་ཀྱིས་ས་གནས་དེ་སྲུང་སྐྱོབ་བཟོ་ཆོག་པ་དེ་སྔའི་སྲིད་འཛིན་ཟུར་པ་ཅང་ཙེ་མིན་ནས་ཀྱང་སྐད་ཆ་ཡོད་པས་མ་ཚད། ད་རེས་སྲིད་འཛིན་ལས་ཐོག་པ་ཞི་ཅིན་ཕིང་ནས་ཀྱང་ཁོར་ཡུག་སྲུང་སྐྱོབ་དང་མཐུན་པའི་ཐོག་ནས་སྤྱི་ཚོགས་ཡར་རྒྱས་གཏོང་ཡ་སོགས་ཀྱི་སྐད་ཆ་གཞི་ལ་བཞག་སྟེ། རྒྱ་ནག་དབུས་གཞུང་ལ་ཞུ་གཏུག་འགྲོ་རྒྱུ་ཡིན་པའི་སྐད་ཆ་མང་པོ་ཡོང་བཞིན་ཡོད་པ་རེད་འགི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཀར་མཛེས་ནོར་བུ་དགྲ་འདུལ་གྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནས། ཡང་ཟླ་བ་འདིའི་ཕྱི་ཚེས་21་ཉིན་རྡ་ས་བོད་ཀྱི་ཟློས་གར་ཚོགས་པ་དབུ་བཙུགས་ནས་ལོ་54་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། རྒྱ་གླུ་དང་རྔོན་པའི་རུ་ཁག་གཉིས་པོས་རྐང་བྲོ་གླུ་གཞས་དང་གཏམ་བརྗོད་ཀྱི་འགྲན་བསྡུར་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཕེབས་ཡོད་པ་དང་། ཐོག་མར་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་བཏང་མཁན་རྣམས་དང་། རྒྱ་ནག་གཞུང་གི་གདུག་རྩུབ་དྲག་གནོན་གྱི་སྲིད་བྱུས་འོག་མནར་གཅོད་མྱངས་དང་མྱོང་བཞིན་པའི་གཞིས་བྱེས་རྒྱ་ཆེའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཚང་མ་སྐུ་བཞེངས་ནས་དུས་ཡུན་སྐར་མ་1་རིང་མྱ་ངན་གུས་འདུད་ཞུས་འདུག་དེ་རྗེས་རྒྱ་གླུ་དང་རྔོན་པ་རུ་ཁག་གཉིས་ཀྱིས་རྐང་བྲོ་གླུ་གཞས་འཁྲབ་མཁན་འགྲན་བསྡུར་བྱས་ནས་རྔོན་པའི་རུ་ཁག་ལ་རྒྱལ་ཁ་ཐོབ་པར་སྐུ་མགྲོན་གཙོ་བོས་འགྲན་བསྡུར་གྱི་བྱ་དགའ་གནང་བ་སོགས་ཀྱི་མཛད་སྒོ་མཇུག་སྒྲིལ་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་དང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྣམ་པས་ཚོགས་འདུ་འཚོགས་ནས་གཏན་འབེབས་གནང་བ་ལྟར། ད་ནས་བཟུང་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་བའི་སྐབས་སུ་ཆོས་ཞུ་བ་ཚོ་གཙུག་ལག་ཁང་དང་ཆོས་རའི་ནང་འཕྲུལ་ཆས་རིགས་དཔེར་ན་པར་ཆས་དང་ལག་འཁྱེར་ཁ་པར། རླུང་འཕྲིན་མཉེན་ཆས་སོགས་འཁྱེར་མི་ཆོག་པར་དམ་དྲག་བྱེད་རྒྱུ་རེད་བཞག་བདེ་འཇགས་ཀྱི་ཞིབ་བཤེར་ནན་པོ་བྱས་པ་བརྒྱུད་གསར་འགོད་པར་པར་ལེན་འཕྲུལ་ཆས་འཁྱེར་ཆོག་ན་ཡང་རླུང་འཕྲིན་མཉེན་ཆས་དང་ལག་འཁྱེར་ཁ་པར་སོགས་འཁྱེར་ཆོག་གི་མེད་པ་དང་། གསུང་ཆོས་ར་བའི་ཕྱི་ལོགས་སུ་གསར་འགྱུར་ལས་རིགས་ལ་སྒྲ་ལེན་འཕྲུལ་ཆས་འཛུགས་ས་སོགས་གྲ་སྒྲིག་བྱེད་རྒྱུ་ཡིན་པ་རེད། ལྷན་རྒྱས་རྣམ་པ་ཚོ། བདུན་ཕྲག་འདིའི་བོད་གནས་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མར་མཇལ་ཡོང་།